རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148 བོད་ཟླ་3 པའི་ཚེས་22དང་སྤྱི་ལོ་2021ལོ་གི་སྤྱི་ཟླ་5 པའི་ཚེས་3གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། ཐའེ་ཝན་དུ་འཛམ་གླིང་ཞི་བདེ་གི་ཆེད་དུ་སྨོན་ལམ་ཆེན་པོ་ཅིག་ཚོགས་ཡོད་པ་དང་། གོང་ས་མཆོག་གིས་ཐའེ་ཝན་དད་ལྡན་མང་ཚོགས་ལ་ཤེས་རབ་སྙིང་པོའི་བཀའ་ཆོས་སྩལ་སོང་། ཐའེ་ཝན་དུ་ཡོད་པའི་བོད་བརྒྱུད་ནང་བསྟན་རིས་མེད་ཆོས་ཚོགས་100ལྷག་གིས་གོ་སྒྲིག་བྱས་ཏེ་ཚེས་1གི་ཉིན་ལ་འཛམ་གླིང་ཞི་བདེ་ཆོས་བཤད་སྨོན་ལམ་ཆེན་པོ་ཞེས་པ་ཞིག་ཚོགས་ཡོད་པ་དང་། ཐའེ་པེ་ཡི་ཚོགས་ཁང་དེའི་ནང་དུ་དད་ལྡན་པ་5000མ་ཟིན་ཙམ་འཛོམས་ཡོད་པ་རེད། གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད་དེ་ཤེས་རབ་སྙིང་པོའི་བཀའ་ཆོས་སྩལ་སོང་། སྐབས་དེར་གོང་ས་མཆོག་གིས་རྒྱ་རིགས་ནང་པ་ཚོས་བླ་མ་བསྟེན་རྒྱུ་དང་སྨོན་ལམ་རྒྱག་རྒྱུ་ཙམ་མ་ཡིན་པར། ནང་པའི་གཞུང་ལ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་སློབ་སྦྱོང་བྱེད་ཐུབ་ན་དགེ་མཚན་ཆེ་བའི་བཀའ་གནང་སོང་། ཡང་ཐའེ་ཝན་པ་ཚོས་ཀྱང་གོང་ས་མཆོག་གི་སྐུ་གཟུགས་ལ་ཐུགས་ཅག་གནང་དགོས་པ་དང་། སྙིང་དབུས་ནས་གོང་ས་མཆོག་གི་སྐུ་གཟུགས་བདེ་ཐང་ངང་མཇལ་བའི་སྤྲོ་སེམས་ཆེན་པོ་བྱུང་བ། མི་རིང་བར་ཐའེ་ཝན་དུ་ཕེབས་ཐུབ་རྒྱུ་བཅས་ཀྱི་གསོལ་འདེབས་གནང་སོང་། རྒྱལ་སྤྱིའི་རྒྱལ་ཁབ་150ལྷག་ནས་མཉམ་ཞུགས་གནང་ཡོད་པ་དང་། མཁས་པ་30ལྷག་གདན་འདྲེན་ཞུས་ཡོད་པའི་ལྷན་ཚོགས་ཤིག་གི་ཐོག་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་གསུང་འཕྲིན་སྩལ་འདུག་ཁ་སང་ཚེས་2ནས་འགོ་འཛུགས་ཀྱིས་ཉི་མ་བཞི་གི་རིང་ལ་དྲ་ལམ་དུ་འཛམ་གླིང་མཁས་པ་30ལྷག་གདན་ཞུའི་འོག་ཚན་རིག་དང་ཚོར་ཤེས་ཅེས་པའི་ལྷན་ཚོགས་ཤིག་འཚོགས་བཞིན་པ་དང་། དབུ་འབྱེད་མཛད་སྒོ་ལ་གོང་ས་མཆོག་གིས་བདེ་སྐྱིད་ཀྱི་སེམས་ཚོར་ནི་ཕྱི་རྐྱེན་ལས་ཀྱང་ནང་སེམས་ལ་འབྲེལ་བ་ཆགས་ཡོད་པས། སོ་སོའི་ནང་སེམས་ལ་ཞི་བ་དང་ལྷིང་འཇགས་ཅིག་བསྐྲུན་ཐུབ་པ་བྱུང་ན། ཕྱིའི་རྒྱུ་རྐྱེན་ལས་བྱུང་བའི་དཀའ་ངལ་གྱི་རིགས་ཀྱིས་སེམས་ཀྱི་ཚོར་ཤེས་ལ་དེ་ཙམ་གྱིས་ཕོག་ཐུག་གཏོང་ཐུབ་ཀྱི་མེད་པ་གི་སྐོར་ནས་བཀའ་གནང་སོང་། ཉི་མ་བཞིའི་རིང་གི་བཀའ་བསྡུར་འདིའི་ཁྲོད་ལ་གཙོ་བོ་དེ་ཚོར་ཤེས་སམ་སེམས་ཚོར་ལ་ཚན་རིག་དང་ནང་ཆོས་ཀྱི་ཁྲོད་ནས་ངོས་འཛིན་ཞུ་ཕྱོགས་སོགས་ཚུད་ཡོད་པ་རེད། རྒྱ་གར་དུ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་མུ་མཐུད་ནས་ཛ་དྲག་ངང་ཡོད་པའི་སྐབས་འདིར། བོད་པའི་དགེ་འདུན་པ་18ཙམ་ལ་ཏོག་དབྱིབས་ནད་ཡམས་ཕོག་ཡོད་པ་དང་། བོད་མི་གཉིས་འདས་གྲོངས་སུ་སོང་འདུག་རྒྱ་གར་དུ་དེ་རིང་གཟའ་ཟླ་བའི་ཉིན་ཁོ་ན་ལ་ནད་པ་གསར་བ་306,000ལྷག་བྱུང་སྟེ། ཆུ་ཚོད་24གི་ནང་ལ་ནད་པ་གསར་བའི་གྲངས་ཚད་མཐོ་ཤོས་དེ་ཆགས་འདུག་ད་ལྟ་ད་དུང་རྒྱ་གར་གྱི་ནང་དུ་མི་འབོར་2%ཙམ་ལ་མ་གཏོགས་སྨན་ཁབ་རྒྱག་ཐུབ་མེད་པ་རེད། ཨ་མེ་རི་ཀས་རྒྱ་གར་ལ་སྔོན་འགོག་ཉེར་མཁོའི་རོགས་སྐྱོར་གནང་བཞིན་པ་དང་མཉམ་དུ། ཨ་རི་བ་ཚོ་རྒྱ་གར་ལ་འགྲོ་རྒྱུ་བཀག་སྡོམ་དང་། རྒྱ་གར་ནང་གི་ཨ་རི་བ་ཚོ་ཚུར་བསུ་རྒྱུའི་བཀའ་ཁྱབ་བཏང་སོང་། བོད་མིའི་སྒྲིག་འཛུགས་རྟེན་གཞི་བྱས་ཡོད་སའི་ཧི་མ་ཅལ་མངའ་སྡེ་གི་ནང་གི་ནད་པ་མང་ཤོས་དེ་ཀང་ར་རྫོང་ཆགས་ཡོད་པ་དང་། གཟའ་མཇུག་ལ་ནོར་བུ་གླིང་ཁའི་ཉེ་འཁྲིས་སུ་རྟེན་གཞི་བྱས་ཡོད་པའི་འཆི་མེད་དགའ་ཚལ་གླིང་གི་དགེ་འདུན་པ་18ལ་ནད་ཡམས་ཕོག་ཡོད་ན་ཡང་། ད་ལྟའི་ཆར་ཛ་དྲག་དེ་ཙམ་མེད་པ་དང་། ལོགས་སུ་བཞུགས་པའི་མཐུན་རྐྱེན་སོགས་བསྐྲུན་ཡོད་པ་རེད་འདུག་དེ་བཞིན་གཟའ་མཇུག་ལ་བོད་མི་གཉིས་འདས་གྲོངས་སུ་ཕྱིན་ཡོད་པ་དེའི་སྐོར་ལ་འབྲེལ་ཡོད་མི་སྣས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། བོད་མི་ཚོའི་ཁོངས་སུ་ནད་རྟགས་ཐོན་ཡོད་ན་ཡང་གསང་བ་བྱས་ནས་ཡར་ཞུ་མ་བྱས་པ་དང་། བརྟག་དཔྱད་མ་བྱས་པ་སོགས་ཀྱིས་ཉེན་ཁ་ཆེ་རུ་གཏོང་གི་ཡོད་པ་དང་། གཟའ་མཇུག་ལ་འདས་གྲོངས་སུ་སོང་བའི་བོད་མི་གཅིག་ཀྱང་ཡར་ཞུ་བྱས་མེད་པ་ཞིག་ཡིན་པ་རེད། ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་འཚོགས་བཞིན་པའི་འབྱོར་ལྡན་རྒྱལ་ཁབ་བདུན་གྱི་ལྷན་ཚོགས་ཐོག་མཉམ་ཞུགས་གནང་འདུག་དེ་རིང་གཟའ་ཟླ་བའི་ཉིན་ནས་འགོ་འཛུགས་ཀྱིས་ཉི་མ་གསུམ་གྱི་རིང་ལ་G7འམ་འཛམ་གླིང་འབྱོར་ལྡན་རྒྱལ་ཁབ་བདུན་གྱི་ལྷན་ཚོགས་འདིའི་ཐོག་གཙོ་བོ་ཏོག་དབྱིབས་ནད་ཡམས་ཀྱི་སྐོར་དང་། གནམ་གཤིས་འགྱུར་ལྡོག་གི་དཀའ་ངལ། ར་ཤི་ཡ་དང་རྒྱ་ནག་ལ་གདོང་ལེན་བྱེད་ཕྱོགས་བཅས་ཀྱི་གྲོས་གཞི་གཙོ་བོ་ཡིན་པ་རེད་འདུག་ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བི་ལིན་ཁེན་གྱིས་དེ་རིང་གཟའ་ཟླ་བའི་ཉིན་ལ་ཉི་ཧོང་དང་ལྷོ་ཀོ་རི་ཡ། བྷུ་རུ་ནི། རྒྱ་གར། དབྱིན་ཇི་བཅས་ཀྱི་རྒྱལ་ཁབ་སོ་སོའི་ཕྱི་སྲིད་བློན་ཆེན་ཚོ་དང་རེ་རེ་བཞིན་ཟུར་ནས་མཇལ་འཕྲད་གནང་ཡོད་པ་རེད། G7འམ་འཛམ་གླིང་འབྱོར་ལྡན་རྒྱལ་ཁབ་བདུན་གྱི་མཐུན་ཚོགས་འདིའི་ཁོངས་སུ་ཁ་ན་ཌ་དང་ཧྥ་རན་སི། འཇར་མ་ནི། ཨི་ཊ་ལི། ཉི་ཧོང་། དབྱིན་ཇི། ཨ་རི་བཅས་ཚུད་ཡོད་པ་རེད། ཡང་ཐེངས་འདིའི་ལྷན་ཚོགས་ཐོག་ལ་ཨོ་སི་ཁྲེ་ལི་ཡ་དང་རྒྱ་གར། ལྷོ་ཨ་ཧྥི་རི་ཀ། ལྷོ་ཀོ་རི་ཡ་བཅས་ཀྱི་ཕྱི་སྲིད་བློན་ཆེན་ཁག་ཀྱང་གདན་འདྲེན་ཞུས་འདུག་དེ་དང་ཕྱོགས་མཚུངས་མདང་དགོང་གཟའ་ཉི་མའི་ཉིན་ལ་CBSགསར་ཁང་གིས་སྐར་མ་60ཞེས་པའི་ལེ་ཚན་དེའི་ནང་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་ལ་བཅར་འདྲི་ཞུ་བའི་སྐབས་སུ། ཁོང་གིས་ཨ་མེ་རི་ཀས་དམིགས་བསལ་གྱིས་རྒྱ་ནག་ལ་ངོ་རྒོལ་དང་སྟངས་འཛིན་བྱེད་འདོད་པ་མ་རེད། ལོ་མང་པོའི་རིང་ལ་རྒྱ་ནག་གཞུང་གིས་རྒྱ་ནག་རྒྱལ་ནང་ཁོ་ན་མ་ཡིན་པ་བཅས་དངོས་ཡོད་གནས་ཚུལ་གྱི་ཐོག་ནས་རྒྱལ་སྤྱིའི་ནང་ལ་བཙན་ཤེད་གཏོང་རྒྱུ་ཇེ་མང་དུ་གཏོང་བཞིན་པ་ལས་ཨ་མེ་རི་ཀས་གདོང་ལེན་བྱ་དགོས་ཆགས་བཞིན་ཡོད་ཅེས་བརྗོད་འདུག་ནིའུ་ཛི་ལན་ཌི་གཞུང་གི་ངོས་ནས་རྒྱ་ནག་ལ་འཛིན་པའི་ལངས་ཕྱོགས་ལ་གློ་བུར་དུ་འགྱུར་བ་བཏང་ཡོད་པ་རེད། དེ་རིང་གཟའ་ཟླ་བའི་ཉིན་ལ་ནིའུ་ཛི་ལན་ཌིའི་སྲིད་བློན་ལྕམ་ཇ་སི་ད་ཨན་ཌྲི་རེ་ཡིས་རྒྱ་ནག་དང་མཉམ་དུ་ཚོགས་པའི་ཆེས་མཐོའི་ཚོང་དོན་གྱི་ཚོགས་འདུ་ཞིག་གི་ཐོག་ལ། རྒྱལ་སྤྱིའི་ནང་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་དང་ང་ཚོའི་བར་ལ་ལམ་ལུགས་མི་འདྲ་བ་ཡོད་པ་དེ་ཡིས་འགལ་ཟླ་ཅན་གྱི་གནད་དོན་རིགས་སེལ་རྒྱུ་ཁག་པོ་ཆགས་པ་དང་། འགྲིག་འཇགས་ཡོང་རྒྱུ་ཡང་དཀའ་ངལ་ཆེ་རུ་འགྲོ་བཞིན་ཡོད། ནིའུ་ཛི་ལན་ཌི་ཡིས་ཧོང་ཀོང་དང་ཤིན་ཅང་གི་ནང་དུ་རྒྱ་ནག་གཞུང་གིས་འཛིན་བཞིན་པའི་སྲིད་བྱུས་ལ་བློ་འཚབ་བྱེད་བཞིན་ཡོད་ཅེས་བརྗོད་དེ། རྒྱལ་སྤྱིའི་རྒྱལ་ཁབ་ཁག་དང་ནིའུ་ཛི་ལན་ཌི་མི་མང་གིས་ནིའུ་ཛི་ལན་ཌི་གཞུང་གིས་རྒྱ་ནག་ལ་འཛིན་པའི་ལངས་ཕྱོགས་ཁ་གསལ་མེད་པའི་ཐོག་ལ་སྐྱོན་བརྗོད་བྱུང་གི་ཡོད་པ་དེའི་རྗེས་སུ། དེ་རིང་གཟའ་ཟླ་བའི་ཉིན་ལ་ནིའུ་ཛི་ལན་ཌི་སྲིད་བློན་གྱིས་རྒྱལ་ཁབ་འདིས་རྒྱ་ནག་ལ་འཛིན་པའི་ལངས་ཕྱོགས་དེ་གསལ་སྟོན་བྱས་འདུག་འཛམ་གླིང་གི་རྒྱལ་ཁབ་180ཡི་ནང་ནས་རྒྱ་ནག་ནི་གསར་འགོད་རང་དབང་སྡུག་ཤོས་ཀྱི་རྒྱལ་ཁབ་དེ་ཡིན་པ་དང་། ཡང་བོད་གཞིས་བྱེས་གཉིས་ཀྱི་གནས་ཚུལ་མཁོ་སྒྲུབ་བྱེད་པ་ལ་བོད་ཀྱི་གསར་འགོད་པ་ཚོས་དཀའ་ངལ་ཆེན་པོ་ཅིག་ལ་གདོང་ལེན་བྱ་དགོས་བྱུང་གི་ཡོད་པ་རེད། དེ་རིང་ཕྱི་ཟླ་5པའི་ཚེས་3ཉིན་ནི་རྒྱལ་སྤྱིའི་གསར་འགོད་རང་དབང་གི་ཉིན་མོ་ཡིན་པ་ལྟར། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་2021ལོའི་འཛམ་གླིང་གི་ནང་གི་གསར་འགོད་རང་དབང་གི་གནས་སྟངས་སྙན་ཐོ་ཞིག་བཏོན་ཡོད། དེའི་ནང་དུ་རྒྱ་ནག་དེ་རྒྱལ་ཁབ་180ཡི་ནང་ནས་གསར་འགོད་རང་དབང་སྡུག་ཤོས་ཨང་བཞི་བ་ཡིན་པ་བཀོད་འདུག་དེ་དང་ཕྱོགས་མཚུངས་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་གསར་འགོད་མཐུན་ཚོགས་ཀྱིས་ཀྱང་། བོད་ལྗོངས་བརྙན་འཕྲིན་ལས་ཁུངས་དང་མཚོ་སྔོན་བརྙན་འཕྲིན་ལས་ཁུངས། ཁམས་པ་བརྙན་འཕྲིན་ལས་ཁུངས་སོགས་བརྒྱུད་ལམ་ཡོད་དོ་ཅོག་རྒྱ་ནག་གཞུང་གི་བརྒྱུད་ལམ་ཡིན་པ་དང་། སྤྱིར་བོད་ཀྱི་གསར་འགོད་པ་ཚོས་གཞིས་བྱེས་བོད་མི་གཉིས་བར་གྱི་གནས་ཚུལ་མཁོ་སྒྲུབ་བྱ་རྒྱུ་དེ་དཀའ་ངལ་ཆེན་པོ་ཞིག་ལ་གདོང་ལེན་བྱ་དགོས་ཆགས་བཞིན་པའི་སྐོར་བརྗོད་འདུག་ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།